རྗེ་ཆོས་རྒྱལ་པཎ་ཆེན་བི་མ་ལ། ལྷ་ཡང་སྲིད་པ་གསུམ་ཡི་ཚུལ་བསྟན་ཅིང་། སྙིང་པོའི་བསྟན་པ་སྤེལ་ལ་ཟླ་བྲལ་བ། པདྨ་ནོར་བུའི་ཞབས་ལ་གུས་ཕྱག་འཚལ། འོ་ལགས་སོ། རྒན་ད་འདི་ན། དང་པོ་སྔོན་དུ་གང་རེད་ཟེར་ན། ས་ཞིང་ཉུང་ཉུང་ཞུས་པའི་འདུག་འདི་ག་རེ་རེད་ཟེར་ན། འདི་ན་ད་འདི་ན་ཁ་བྱང་གི་མཚན་འདི་བཤད་ཙང་མགོ་འདི་ན་ཡང་མཁན་བསོད་ནམས་སྟོབས་ལྡན་ཟེར། མཁན་པོ་ཟེར་གྱི་ཡོད། དྲང་པོ་བཤད་ན་མཁན་པོ་མ་རེད་ར། སློབ་དཔོན་རེད། ད་དེ་འདི་རེད་གོ། སྤྱིར་བཏང་སྐབས་ཐོག་སྐབས་ཐོག་མི་ལ་མཚན་གང་ཡོད་ན། ཐོབ་གོ་ས་གང་ཡོད་ན། དེ་སྐབས་ཐོག་སྐབས་ཐོག་ཁོ་རང་རང་སོ་སོ་ཁས་ལེན་དགོས། ང་ཚོ་དགོན་པ་གི་ངོས་ན་ཡང་དེ་ལས་ལྟ་སྟངས་ད་ཧ་ལས་ཆེན་པོ་ཡོད་ས་འདྲ་ཅིག་རེད། དེ་ཕྱིར་ན་མཁན་པོ་མ་རེད། མདོར་ན་མཁན་པོ་བོ་དྷི་ས་ཏྭ་ཞེས་པའི་མཁན་པོ་དེ་མ་རེད་དེ། སློབ་དཔོན་ལེགས་ལྡན་འབྱེད་ཞེས་པའི་སློབ་དཔོན་དེ་དག་རེད། རེད་བ། ཨོ་ཡ། ད་ལྟའི་དངོས་གནས་དྲང་གནས་ད་ལྟའི་གྲོང་པ་གྲོང་ཆེན་ཡིན་རེད་བ། མཁན་པོ་མ་རེད། ད་འདི་ན་མཁན་པོ་ཟེར་བྱས་ཀྱང་འདུག་ད་ལྟའི་རྗེ་ཞིང་ཆོས་འདྲ་ཡིན་ན་ཁོ་སློབ་དཔོན་ལ་སློབ་དཔོན་ཟེར་བྱས་རྣམ་པ་མཚན་བཏགས་རོགས་གྱིས། མཁན་པོ་ལ་མཁན་པོ་ཟེར་མཚན་ཐོགས་རེད་བ། མ་གཏོགས་ད་དུད་འགྲོའི་རྦད་དུ་གོ་ལྡོག་ནོར་ཀྱང་ད་ཡག་པོ་མི་འདུག་དེ་རེ་བ་ཡིན་རེད་བ། ད་དེ་གཅིག་རེད། ད་གཉིས་པ་བཤད་ཙང་ཁ་ཐུག་ལ་ད་ཉན་རང་རྣམས་ཀྱི་སྤངས་རྟོགས་རྫོགས་ཚུལ་གྱི་ད་དེ་དང་ཐེག་པ་ཆེན་པོའི་ད་ཉན་རང་གི་སྤངས་རྟོགས་རྫོགས་ཚུལ་ད་དེ་ཚོའི་སྐོར་དེ་རེད། དེ་ཚན་མི་འདྲ་བ་ཅིག་ད་མཁས་པ་རྣམས་ཀྱི་སྤངས་རྟོགས་གཉིས་ཀ་ཐེག་པ་ཆེན་པོའི་ས་དང་པོ་ནས་རྫོགས་རེད་ཟེར་བ་ཅིག་དང་། རྟོགས་པ་ས་དང་པོ་ནས་རྫོགས་རེད། སྤངས་པ་ས་བརྒྱད་པ་ནས་རྫོགས་རེད་ཟེར་བ་དང་། སྤངས་རྟོགས་གཉིས་ཀ་སངས་རྒྱས་ཀྱི་ས་ལ་རྫོགས་རེད་ཟེར་བ་དང་། ད་དེ་འདྲ་གི་རིགས་མི་འདྲ་བ་མང་པོ་ཞིག་འདུག་སྟེ། ད་དེ་ཚོ་ཡོངས་སུ་རྫོགས་པ་དེ་ད་རང་ལུགས་དུ་འཐད་པ་མ་རེད། ད་རང་ལུགས་དེ་ཐེག་པ་ཆེན་པོ་རིགས་ངེས་པའི་གང་ཟག་དབང་དུ་བྱས་ན། སྤངས་རྟོགས་གཉིས་ཀ་དེ་གང་རེད་ཟེར་སོང་ན་ས་བདུན་པ་ནས་རྫོགས་ཟེར། ད་དེ་རྩ་བའི་གནད་དོན་ངོ་མ་འདྲ་བོ་དེ་ད་དེ་རེད། དེ་ལས་འཕྲོས་པའི་ད་ཞོར་བྱུང་གི་ད་འདི་ནང་གི་མཁས་པ་རྣམས་ལ་དྲི་བ་ཉུང་ཉུང་མ་ཟེར་བ་དེ་གང་ཡོད་ཟེར་སོང་ན། འདི་ས་ནས་ས་འཕར་ཚུལ། དཔེར་ན་ས་དང་པོ་ནས་གཉིས་པ་འཕར་ཚུལ། གཉིས་པ་ནས་གསུམ་པ་ཡར་འཕར་ཚུལ་དེ། བར་ཆད་མེད་ལམ་ནས་རྣམ་གྲོལ་ལམ་དུ་འཕོ་དགོས་པའི་ལུང་དེ་འདྲ་གི་རྒྱ་གཞུང་ཚད་ལྡན་ཁ་གསལ་དོད་པོ་དེ་འདྲ་ཡོད་ན། ད་དེ་ཅིག་གནང་རོགས་གྱིས་ཟེར་རྒྱུ། ད་དེ་འདྲ་གི་ལུང་ཁ་གསལ་ཚད་ལྡན་ཅིག་ཡོད་ན། ད་འདི་སྤངས་རྟོགས་ས་བདུན་པ་ནས་རྫོགས་ཀྱི་ཟེར་བ་དེ་དངོས་གནས་དྲང་གནས་ད་དེ་ད་མདོ་རྒྱུད་ཅིག་རེད་དྲན་གྱི་འདུག་ད་དེ་མ་རྙེད་ལས་ངས་སྤངས་རྟོགས་ས་བདུན་པ་ནས་རྫོགས་ཀྱི་ཟེར་གནད་ངོ་མ་དེ་རེད་ཟེར། ད་དེ་བྱས་ན་མ་ལ་ད་དྲི་བ་དྲིས་ཆོག་འདུག་ད་རང་རང་སོ་སོ་གི་ད་བློ་ངོར་གང་ཤར་གང་ཡོད་དེ་ད་ཞུ་ཆོག་དེ་མ་ཤེས་པ་དེ་མ་ཤེས་པ་རེད་ཟེར། དེ་ཤེས་ཀྱི་མི་འདུག་ཟེར་ཐད་ཀར་ཞུ་རྒྱུ་རེད་བ། དེ་དེ་རེད། ཨོ་ལགས་སོ། དེ་ནས་དྲི་བ་ཚང་མ་ངའི་དྲི་བ་འདི་གཙོ་བོ་དེ་སྐད་ཡིག་གི་ཐོག་ནས་དྲི་བ་ཟེར། ད་གཙོ་བོ་དེ་འདི་གི་དམ་བཅའ་དེ་ཡིན་དུས་དེ་སྐད་ཡིག་ཞིག་དཔེར་ན་འདི་གི་སྤངས་རྟོགས་རྫོགས་མཚམས་དང་འབྲེལ་བ་དེ་ད་གཙོ་བོ་དེ་འདི་གི་སྐད་ཡིག་ཞིག་དཔེར་ན་ཚོགས་དྲུག་ལས་རྩིས་བྱ་བའི་ཕྱིར་སྐད་ཡིག་ཞིག་ཁས་བླངས་ན། དེ་ནས་དཔེར་ན་འདི་གི་ས་འདི་དགུ་པ་མ་ཐོབ་བར་དུ་རྫོགས་ཆོག་མ་རེད་ཟེར། ད་གཙོ་བོ་དེ་འདི་གི་སྦྱིན་བདག་བར་དུ་རྫོགས་ཆོག་མ་རེད་ཟེར་གཅིག་འཇོག་ལུགས་གཅིག་དང་། དེ་ནས་སྐད་ཡིག་ཁས་མི་ལེན་པའི་དབང་དུ་བྱས་ན་ཉོན་ཡིད་ཡང་ཁས་མི་ལེན། དེའི་དབང་དུ་བྱས་ན་སྤངས་རྟོགས་ས་རྫོགས་ནས་རྫོགས་དགོས་ཟེར་དེ་གི་འདོད་ཚུལ་གཅིག་འདོད་ཚུལ་གཉིས་འདྲ་བ་རང་ལུགས་ད་གཙོ་བོ་དེ་དེ་གཉིས་གང་དང་མི་འདྲ་བའི་ངོས་ནས་ཀུན་གཞི་ཡང་ཁས་ལེན། སྤངས་རྟོགས་ས་བདུན་པ་ནས་རྫོགས་ཚུལ་ཡང་དེ། དང་པོ་དཔེར་ན་དེ་དེའི་ཀུན་གཞི་དེ་ཚོགས་དྲུག་ལས་རྩིས་གཞན་པའི་ཀུན་གཞི་དེ་རེད་དམ། ཡང་ན་དེ་གི་ཚོགས་དྲུག་དང་རྩེ་གཅིག་ཏུ་གྱུར་པའི་ཀུན་གཞི་དེ་རེད། གལ་སྲིད་ཚོགས་དྲུག་དང་རྩེ་གཅིག་ཏུ་གྱུར་པའི་ཀུན་གཞི་དེ་ཡིན་ན། དེ་ནས་འདི་ཆི་ཟེར་དགོས་རེད། མདོ་སྡེ་ལུང་རིགས་ཞབས་ཀྱི་ནང་ལ་གསུངས་ཀྱི་ཀུན་གཞི་དེ་སྐབས་འདིར་འདུས་པའི་བཤད་ཀྱི་ཡོད་དང་མེད་དེ་བཤད་ན་དེ་ཚོགས་དྲུག་གི་རྩིས་གཞན་རེད། དེ་ལ་ཁྱེད་ཀྱི་དགོངས་ཚུལ་ག་ཡོད་ཟེར་ན་གཙོ་བོ་དྲི་བ་དེ་རེད། ལགས་སོ། འདི་སྤྱིར་བཏང་ད་འདི་བསྟན་བཅོས་མངོན་རྟོགས་རྒྱན་དེ་རང་ལུགས་འཇམ་མགོན་མི་ཕམ་གྱི་རྒྱུད་ལ་ཐལ་རང་གཉིས་ཀ་གི་ཐུན་མོང་གི་རྒྱུད་རེད་ཟེར་གྱི་འདུག་རེད་བ། དེ་ཡང་འདི་ཐལ་རང་གཉིས་ཀ་ཐུན་མོང་གི་རྒྱུད་ད་འདི་མངོན་རྟོགས་རྒྱན་འདིའི་དངོས་བསྟན་ལྟར་དུ་དང་། འཇུག་པ། ད་རྩ་འགྲེལ་གཉིས་ཀ་དངོས་བསྟན་ལྟར་དུ་བྱས་ན་ཀུན་གྱིས་ཁས་མི་ལེན་ཟེར་གྱི་འདུག་དྲན་གྱི་རེད་བ། དེའི་ཕྱིར་ན་ད་ཉོན་ཡིད་ཟེར་བ་འདི་དང་ད་དེ་ཚོ་དེའི་ཚེ་གནས་བརྗོད་མི་བརྗོད་ཀྱི་གོ་བ་དེ་བ་ད་འདིའི་སྐབས་སུ་ཆེན་པོ་མི་འདུག་དྲན་གྱི། འདི་གཅིག་རེད། ད་དེ་རེད་འདུག་པ། ད་གི་ད་ག་ཅིག་ཚོ་མེད། ད་ཡིན་དུས་ཀུན་མཁྱེན་ཆེན་པོ་གསུངས་པ་དེ་དཔེར་ན་གྲུབ་མཐའ་མཛོད་འདུལ་གྱི་ནང་ན་གསུངས་སའི་འཇུག་པ་མེ་ལོང་དུ་དྲངས་པའི་ཀུན་གཞི་གནས་གྱུར་དང་ཉོན་ཡིད་གནས་གྱུར་གྱི་རྣམ་གཞག་མང་པོ་བཤད་ཡོད། ཟེར་གྱི་ཡོད་ཟེར་གྱི་སྐད་དུ་མོ་རེད། ཡོད་ཡོད། ཀུན་གཞི་འདུས་བྱས་དང་ཟེར་ང་ཅིག་ཐང་ཆུང་ཞིག་ང་ཚོ་ལོང་ཆུང་། དེ་ནས་ཀུན་གཞི་འདུས་བྱས་དང་ཉོན་ཡིད་གཉིས་ཀྱི་རྣམ་གཞག་མང་པོ་བཤད་ལ་འདི་ཅག་ལ་གང་ཆེ་གི་ཡོད་ཟེར། མེད་མེད། ད་འཇུག་པ་རྩ་བ་དངོས་བསྟན་ལྟར་དུ་བཤད་ན་ང་ཚོ་གི་ཕ་ར་གོ་འདུག་ཅི་དེ་རེད་བ། ད་ཕྱི་རོལ་གྱི་ལས་དང་འདས་ནས་ཞིག་ང་ལ་རེག་པ་ཡོད་པའི་ལས་ལ་ཟེར། ཀུན་གཞི་གི་རྩ་བ་ཉིད་ནས་ཡོད་མ་རེད། འཇུག་པ་རྩ་བ་དངོས་བསྟན་ལྟར་དུ་བཤད་ན་ཁོ་ཀུན་གཞི་མེད་ཟེར་གོ་རེད། དེ་བྱས་ན་ད་ནི་མེད་མེད་མེད། དང་པོ་དེ། ས་དང་པོ་ནས་རྫོགས་པར་བྱེད་མི་ཚུགས་ཟེར་བ། མ་རེད་མ་རེད། སྤངས་རྟོགས་ས་དང་པོ་ལ་ཀུན་གཞི་རྒྱས་མི་རྒྱས་ཀྱི་གནད་འགག་སྤངས་རྟོགས་ས་དང་པོ་ལ་རྫོགས་མི་རྫོགས་ཀྱི་དེ་ཡང་ཐམས་ཅད་ལ་དྲི་བ་གཉིས་ཡོད། གཅིག་ཏུ་ཁྱེད་ཀྱི་འདི་ན་དེ་ས་བདུན་པ་ནས་ཉོན་སྒྲིབ་སྤོང་བའི་སྤོང་བ་རྫོགས་ཏེ། ས་བདུན་པ་ནས་ཉོན་སྒྲིབ་སྤོང་བའི་བར་ཆད་མེད་ལམ་ཐོབ་པའི་ཕྱིར་ཟེར་བ་འདུག་འདི་ལ་རིགས་པ་སྒོ་མཚམས་མང་བ་འདི་ཤེས་ན། དེ་ནི་ས་བཞི་པའི་སྐབས་སུ་ཡང་ཚད་མེད་དང་བདག་ཉིད་ཀྱི་སྒོ་དང་པོ་ཤེས་ན་ཤེས་སྒྲིབ་སྤོང་བའི་སྤོང་བ་རྫོགས་པ་ཡིན་པར་ཐལ། ས་བཞི་པའི་གི་རྒྱུ་མཚན་ཞིག་ཐལ་བའི་དུས་ན་ཤེས་སྒྲིབ་སྤོང་བའི་བར་ཆད་མེད་ལམ་ཐོབ་པའི་ཕྱིར་ཟེར་བའི་རིགས་པ་འདི་ལ་ཡང་། ལུང་དེ་ལ་ཤེས་ན་འཇུག་པ་རྩ་བའི་སྒོ་ནས་སྤྱིར་བཏང་གི་ཉོན་སྒྲིབ་སྤོང་བའི་སྤོང་བ་རྫོགས་ཟེར་གྱི་འོང་དུས་ས་བཞིའི་བར་ན་འཇུག་པ་མེད་ན་རྩ་བའི་སྒོ་ནས་ཁས་ལེན་མང་ཟེར་འོང་དུས་ས་བཞིའི་སྐབས་སུ་ཉོན་སྒྲིབ་སྤོང་བའི་སྤོང་བ་རྫོགས་ཟེར་གྱི་མ་རེད། དེའི་དབང་གིས་ས་བདུན་པ་ལ་སོགས་ན་རྩ་བ་ཉིད་ཤེས་པ་རེད་ཟེར་གྱི་འདུག་དེའི་དབང་དུ་བྱས་པའི་སྐད་ཆ་རེད། ད་ལྟའི་བློ་ཟེར་ཟེར་ཞུ་གི་རེད། འདི་ས་བརྒྱད་པ་ལ་དྲི་མ་དེ་དག་ས་ཆེན་ཉེ་བར་ཞི་འགྱུར་ཞེས་ཟེར་འདུག་དེ་དང་། འཇམ་མགོན་མི་ཕམ་རིན་པོ་ཆེ་གིས་ས་བརྒྱད་པ་ཐོབ་ནས་ངར་འཛིན་གྱི་སྒྲིབ་པ་ཕྲ་མོ་ཟད་པས་ཟེར་ཏེ། ད་དེ་ཚོ་ག་རེ་རེད་ཟེར་སོང་ཡིན་ན། ས་བདུན་པ་ལ་མར་བཞག་གི་གནད་གང་རེད་ཟེར་སོང་ན། འཇམ་མགོན་མི་ཕམ་རིན་པོ་ཆེ་དེའི་སྐུ་མདུན། དག་ས་སང་ལ་ཤེས་སྒྲིབ་འབའ་ཞིག་སྤོང་བ་ཡིན་ཟེར་ཏེ་གསུང་གི་འདུག་དག་ས་སང་ལ་ཤེས་སྒྲིབ་འབའ་ཞིག་སྤོང་བ་ཡིན་ཟེར་ཏེ། དག་ས་ལ་ཉོན་སྒྲིབ་ཀྱི་སྤོང་རྒྱུ་ཞིག་ཡོད་སོང་ཡིན་ན། དག་ས་ལ་ཤེས་སྒྲིབ་འབའ་ཞིག་སྤོང་བ་ཡིན་ཟེར་བ་དེ་སྐྱོན་དེ་དང་ཐད་ཀྱི་མི་འདུག་དེ་ཁས་ལེན་ཐུབ་ཀྱི་མི་འདུག་དེའི་ཕྱིར་ན། དག་ས་ལ་གང་རེད་ཟེར་སོང་ཡིན་ན། ཉོན་སྒྲིབ་སྤང་བྱ་ཅིག་ཡོད་ཟེར། རང་གི་ངོ་སྐལ་གྱི་སྤང་བྱ་ཉོན་སྒྲིབ་ཅིག་ཟེར་མེད་ཟེར་གྱི་པས། དག་ས་ལ་ཤེས་སྒྲིབ་འབའ་ཞིག་སྤོང་བ་ཡིན་ཟེར་བ་དེ་ལ་གོ་བ་བྱེད་ཀྱི་ཡོད་རེད་ཟེར་ཏེ་གཅིག་རེད། དེ་ནས་གཉིས་ལོ་ཚོད་དེ་ས་གང་རེད་ཟེར་སོང་ཡིན་ན། འདི་ཉོན་སྒྲིབ་ས་བདུན་པ་ནས་སྤོང་དགོས་རྒྱུ་མཚན་གང་རེད་ཟེར་སོང་ན། ས་ནས་ས་སྤོ་ཚུལ་དེ་རང་ལུགས་ལ་བར་ཆད་མེད་ལམ་རྣམ་གྲོལ་ལམ་དུ་སྤོ་ཚུལ་དེ་གོ་བ་རེད་མ་རེད། ས་ནས་ས་སྤོ་ཚུལ་དེ་གང་རེད་ཟེར་ན། ཁྱད་པར་གྱི་ལམ་ནས་བར་ཆད་མེད་ལམ་ལ་སྤོ་བ་དེ་རང་ལུགས་ཀྱི་གོ་བ་རེད། དེ་ཡིན་དུས་ས་དེ་དང་དེའི་ས་སྐད་ཅིག་དང་པོ་དེ་བར་ཆད་མེད་ལམ་ཞེས། དེའི་རྗེས་སུ་མཐོང་བ་དེ་རྣམ་གྲོལ་ལམ་ཞེས་ཡོང་དུས། ས་བདུན་གྱི་བར་ཆད་མེད་ལམ་དེ་གང་རེད་ཟེར་སོང་ན། ཉོན་སྒྲིབ་ཀྱི་དམིགས་གནད་ཡིན་པ་རིགས་པ་དེའི་དོན་ཐོབ་ཀྱི་འདུག་ཟེར་ན། བློ་ཟེར་ས་དེ། དྲི་བ་དེ་དེའི་ཁོངས་ལ་ཆེད་དུ་གནས་ཐུབ། ད་དྲི་བ་དེ་ཡིན། དྲི་བ་ལ་ལན་དེ་ཡིན། ས་བརྒྱད་པའི་སྐབས་སུ་ད་ས་བདུན་པའི་སྐབས་སུ་འདོད་ན་ཉོན་སྒྲིབ་སྤོང་བ་རྫོགས་ཏེ། ཉོན་སྒྲིབ་སྤོང་བའི་བར་ཆད་ལ་ཐོབ་པའི་ཕྱིར་དྲི་བ་ཅིག་འདུག་གོ་རེད། མ་མ་མ་མ། ད་རེད་བ། སོ་ལ། ཉན་རང་གི་སྤོང་བསམ་སློབ་དེ་རིགས་ཅན་རིགས་ངེས་ཀྱི་སྒོ་ནས་ས་དང་ནས་རྫོགས་ཟེར་ཡང་ཤེས་སྒྲིབ་ས་བདུན་པ་ལ་མཐར་ཕྱིན་དགོས་པ། རེད་རེད། དགོས་པ་ལ། ས་བརྒྱད་པའི་སྐབས་སུ་ཡང་ཤེས་སྒྲིབ་སྤོང་བའི་བར་ཆད་མེད་ལམ་ཐོབ་ཕྱིར། དྲི་བ་བྱེད་མ་ཐུབ་པས། མ་མ་ད་ང་རིགས་ཀྱི་ཤུགས་ཤིག་ར་ད་ཁྱེད་ཞུ་ཁྱེད་ཡིན། ཨོ་ལགས་སོ། ཨོ་ཡ་ཨོ་ཡ། དེ་དཔེར་ན་དེ་ནི་ཐེག་ཆེན་རིགས་ངེས་ཀྱི་ཡང་ཉན་རང་གི་སྤོང་རྟོགས་གོང་ནས་རྫོགས་རེད་ཟེར་ནས་ཁྱེད་ནི་ས་བདུན་པ་ནས་རྫོགས་རེད་མ་གཏོགས་པ་བརྒྱད་པ་ནས་རྫོགས་མ་རེད་ཟེར་གྱི་འདུག་བ་ལ། དེའི་སྐབས་ནས་ཉན་རང་གི་སྤོང་རྟོགས་སྐྱེས་པའི་སྐབས་ནས་སྤོང་བ་དེ་ཉོན་སྒྲིབ་སྤོང་བའི་འགོག་བདེན་ལ་འགོག་བདེན་ལས་འགོག་ལེ་མ་རེད། གལ་ཏེ་འགོག་ན་དེ་འདྲའི་འགོག་བདེན་དེ་ས་བརྒྱད་པའི་སྐབས་ན་མ་གཏོགས་བར་ཆད་མེད་ལམ་གྱི་སྐབས་ན་མི་ཐོབ་པ་དེ། དེ་ནི་ག་རེ་ཟེར་ན་འཇམ་མགོན་བླ་མའི་གཞུང་ལ་སོགས་པ་དང་འཁྲུལ་རེད། དེ་རྒྱུ་མཚན་གཅིག་དེ་ཡིན། དེ་མ་ཡིན་པ་བར་ཆད་མེད་ལམ་རང་ལ་བཞག་ཀྱང་ན་དེའི་སྐབས་ནས་དེ་ནི་ཉོན་སྒྲིབ་སྤོང་བའི་འགོག་པ་དེ་ག་འདྲས་ཐོབ་རེད་ཟེར་ད་དེ་གཉིས། དེ་གལ་ཏེ་ཚེ་འདི་བཤད་མཚམས་དེ་ཞིབ་པོ་མ་བལྟ་བའི་སྐྱོན་ཡིན་དུས་དྲན་ནས་འདང་མ་རེད། ངས་ས་དང་ས་བདུན་པའི་བར་ཆད་མེད་ལམ་སྐབས་སུ་ཉོན་སྒྲིབ་ཀྱི་སྤོང་རྟོགས་རྫོགས་ཟེར་དེ་ཕལ་ཆེར་ལ་མེད་པ་འདྲ། གལ་སྲིད་ལ་ཡོད་དབང་དུ་བཏང་ན་དེ་ནོར་འཁྲུལ་རེད། ང་གི་ནོར་སོང་། དེ་ཁྱོད་ནོར་མ་རེད། ནོར་མ་ནི་ད་ཅི་ག་རེ་ཟེར་ཟེར། མི་ལ་བལྟས་ན་ཁོ་བ་གྲུབ། ཁོ་ལ་བལྟས་ན་མི་ལ་གྲུབ་ཟེར་ངས་ཅིག་འཁྲུལ་སོང་རེད་བ། དེ་འདི་ད་རེད་བ། འདི་སྤོང་རྟོགས་རྫོགས་ཟེར་གྱི་འདི་རེད། སྤོང་བ་དང་རྟོགས་པ་གཉིས་ཀ་དེ་ས་བདུན་པའི་རྣམ་གྲོལ་ལ་བཞག་པ་མ་གཏོགས་བར་ཆད་མེད་ལམ་ལ་བཞག་པ་མེད། དེ་རེད། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་ལྟ་ཆེ་བ་ཅིག་ཟེར་རོགས་ཀྱང་། ད་ལྟ་ཆེ་བ་ཡང་། ཕ་སེང་གི་དྲི་བ་མང་ཆེ་བ་རྒྱ་གཞུང་སོགས་ནས་འགྲོ་ཚང་མ་ལ། མ་དག་ས་བདུན་དེ་རང་སྟོང་མེད་པ་གཏོང་བ་རེད། མ་དག་ས་བདུན་པ་ཚང་མ་ལ་རང་སྟོང་མེད་པ་གཏོང་བ་ཡིན་པའི་ཇི་སྲིད་ག་རེ་རེད་ཟེར་བ་དེ་བདག་མེད་པའི་དགག་བྱ་ཆེན་པོ་བྱུང་བ་རེད། དེ་འདྲའི་ཤེས་ཡོན་དེ་དག་གི་སྐད་ཆ་གསུངས་པ་ཡིན་ན་ས་བདུན་པའི་གནས་སྐབས་སུ་བདག་མེད་པའི་དགག་བྱ་ཆེན་པོ་རྩ་ནས་བྱུང་མི་འདུག་བ། བདག་མེད་པའི་དགག་བྱ་ཆེན་པོ་མ་བྱུང་ན་ས་བདུན་པ་དེ་རང་སྟོང་མེད་པ་སྤོང་བ་རྩ་ནས་བཞག་གི་མི་འདུག་ས་བདུན་པ་དེ་རང་སྟོང་མེད་པ་སྤོང་བ་དང་ས་བརྒྱད་པ་དེ་གཉིས་སྟོང་མེད་པ་སྤོང་བ་དང་དགུ་པ་དང་བཅུ་པ་དེ་གཞན་སྟོང་མེད་པ་སྤོང་བ་ནས་བཞག་པ་དེ། དེ་རེད། དེ་ད་དེ་མིད་པ་གང་ལ་ཟེར་དུས་འགྲོ་བ་རང་ཅག་མིད་པ་གང་ལ་ཟེར། ད་མིད་པ་གང་ལ་ཟེར་དུས་ཀྱི་དེ། རྟོག་པ་ལ་ཕར་བཞག་རྒྱུ་མཁན་གཅིག་རེད། རྟོག་པ་ལ་མ་བཞག་མཁན་གཅིག་རེད། དེ་གོ་སོང་ན་འགྲིག་ཀྱང་ད་དེ་རེད། ལགས་སོ། ཅིག་ཡོད་ལ། ད་ས་བདུན་གྱི་གནས་སྐབས་སུ་རྫོགས་སོང་ང་ཟེར། ད་དེ་ལས་ཀུན་གྱི་ཁོ་རང་པས། ཡོད་རེད་རེད། ད་ས་བདུན་པའི་གནས་སྐབས་སུ་རྫོགས་ན། ཉན་ཐོས་དགྲ་བཅོམ་པ་དེ་ཐེག་པ་ཆེན་པོའི་ལམ་ཚུར་འགྲོ་དུས། ཐེག་ཆེན་མཐོང་ལམ་ནས་ས་བདུན་པའི་བར་དུ་སྤང་བྱ་གང་གང་ཞིག་བྱས་ན་ཁོ་བེད་སྤྱོད་ཐུབ་ནས་འདུག་དགོས་པར་འགྱུར་རོ་ཞེས་རྟགས་གསལ་ཞིག་གཏོང་བ་རེད། དེའི་དྲི་བ་དེ་ངས་བཤད་དགོས་དུས། ཉན་ཐོས་དགྲ་བཅོམ་པ་དེ་ཐེག་པ་ཆེན་པོའི་ལམ་ཚུར་འགྲོ་དུས་ས་དང་པོ་ནས་བདུན་པའི་བར་དུ་སྤང་བྱ་གང་གང་ཞིག་བྱས་ན་དེ་ཅི་ལས་འགྲོ། ལན་བདེ་མོ་ཞིག་བྱེད་རྒྱུ། རྟགས་གསལ་ཞིག་གཏོང་བ་རེད། འོ་ཡ། དེའི་དྲི་བ་དེ་ངས་བཤད་དགོས་དུས། ཉན་ཐོས་དགྲ་བཅོམ་པ་དེ་ཐེག་པ་ཆེན་པོའི་ལམ་ཚུར་འགྲོ་དུས། གསར་ཤོག་དེ་ཚོ་ཚོ་ལོ་ན་གསར་ཤོག་དེ་ཚོ་གིས་ད་ལྟ་ལས་ཤིག་གི་མ་ཤེས་པ་རེད་མ་གཏོགས་མ་ད་ལྟ་ཚོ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 ་ང་ཚོ་ཚོ་ཚོ་ཡ་མ་ད་ས་ཐོག་ཡིན་ན་ད་ད་ལྟ་ལ་ཤེས་པ་མ་ཤེས་པ་རེད། མ་ད་ས་ཐོག་ག་སུ་ཡིན་གཉིས་ཀ་དེ་ཅི་ཡག་པོ་ད་ཁྱེད་ཀྱི་སྤོ་ཏོ་སོང་བའི་སྤོ་ཏོ་ཚོ་དེ་དེ་ས་མཚམས་དེ་ཚེ་ཀུ་བ། ཁྱེད་ཀ་མ་ང་ཡུ་བ། ཁྱེད་ཀ་མ་ང་ཡུ་བ། ད་ལྟ་ཡོད་དེ་ཡོད་མ་རེད་ཡ། སྤོང་བ་རྫོགས་པའི་ས་མཚམས་ཟེར་གྱི་དེ་རེད་བ་ད། སྤོང་བ་ཐམས་ཅད་རྫོགས་པའི་ས་མཚམས་ཟེར་ཡོང་དུས། ཉན་ཐོས་ཀྱི་ཆ་ཚང་སྤོང་བའི་སྤོང་བ་ཐམས་ཅད་ཆ་ཚང་དེ་དེ་གི་ནང་རྫོགས་ནི་རེད་ཟེར་གྱི་ད་དེ་བཞག་པ་རེད་བ་ད། དེ་བཞག་དུས་དཔེར་ན་ཟེར་གྱི་རེད། འདི་ང་ཚོ་འདི་རེད་པ། ས་བདུན་པའི་བར་ཆད་མེད་ལམ་གྱི་དུས་སུ་ས་བདུན་པའི་རང་ཡུལ་འདི་ས་བརྒྱད་པ་དེ་གི་ཐོབ་བྱེད་ལ་བར་དུ་གཅོད་བྱེད་ཀྱི་ཉོན་སྒྲིབ་དང་དེ་གི་དུས་མཉམ་རེད། བར་ཆད་མེད་ལམ་དང་། ཁོ་ནི་དུས་མཉམ་ཡོད་མ་རེད། སྣང་བ་དང་མུན་པ་དང་ཟེར་ནས། དཔེར་ན་དེ་གི་རང་གི་ས་བོན་ལྟ་བུ་དེ་ཟེར། སྤྱིར་བཏང་གི་གཉེན་པོ་དང་དེ་གི་ག་ས་དེ་སྤང་བྱ་དེ་གི་ས་བོན་གཉིས་ཀ་དུས་མཉམ་དུ་ཆོག་ལེ་རེད། ད་དེ་ད་སྣང་བ་གོང་མ་ལྟར་བྱས་ན་མེད་རེད། སྣང་བ་དང་མུན་པ་ལྟ་བུ་ཟེར་དེ་ཅོ་སྣང་བ་ནི་ལས་ཀྱང་ཤེས་ནི་མེད་རེད། ཁོ་རང་དེ་འགྲོ་ཡ་མེད་རེད་བ། བར་ཆད་མེད་ལམ་གྱི་དུས་སུ་སྤང་བྱ་ཡོངས་སུ་རྫོགས་པ་དེ་སྤངས་ཚར་བ་རེད། ཨ་རེད། སྤངས་ཚར་ཟེར་གྱི་མ་རེད། དེ་ནས་དེ་སྤངས་ཚར་ད་ལྟ་གོང་ད་མི་ཤེས་ན་མ་རེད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 ། མེད་སོང་། མ་རེད་མ་རེད། མེད་རེད། ཡ། དེ་ཅི་ག་རེ་སོང་དེ་ནང་མ་མི་ཤེས་ད་རྒྱ་ཡིག་ནས་སོང་དེ་སོང་གི་དོན་ཐོས་གོང་མ་རེད། སྤང་བྱ་དེ་དང་དངོས་གཉེན་དེ་གཉིས་སྐྱེ་བ་དེ་ན་རེད་ཟེར་གྱི་རེད། དེ་ན་གཉེན་པོ་དེ་སྐྱེ་བ་ལ་མངོན་དུ་ཕྱོགས་པ་དང་སྤང་བྱ་དེ་འགག་པ་ལ་མངོན་དུ་ཕྱོགས་པ་རེད་ཟེར་གྱི་རེད། ད་དེ་རེད། དེ་ཤེས་ན་ས་བདུན་པའི་བར་ཆད་མེད་ལམ་དང་ཉན་ཐོས་དེ་ནི་ཐེག་པ་འོག་མ་གསུམ་པ་ལྟར་དུ་དུས་པ་གཅིག་ཚད་དེ་ལ་རིམ་གྱིས་འགྲོ་རྒྱུ་དེ་མ་རེད། བར་ཆད་མེད་ལམ་ཞེས་པ་དེ་རང་གི་སྤང་བྱ་དེ་བྱེད་པའི་སྐབས། ད་སྤོང་བ་མ་ཐོབ་རེད། སྤོང་བ་ཐོབ་རེད་ཟེར་ན་སྤོང་བ་ཐོབ་ཀྱི་མི་ཟེར་ན་དེ་མ་ཐོབ། དེ་མ་ཐོབ་པའི་མི་ཚོ་རྣམ་གྲོལ་ལམ་མ་ཐོབ་པའི་ཡེ་ཤེས་ད་དེ་རེད། རྣམ་གྲོལ་ལམ་ཐོབ་པ་ཙམ་ཟེར་དེ་དུས་རྣམ་གྲོལ་ལམ་གྱི་དུས་སུ་སྤང་བྱ་དེ་རྩ་བ་ནས་གང་ཟག་དེ་ག་ལ་མེད་པའི་ཕྱིར་རྒྱ་ཆེ་ཚར་བའི་ཕྱིར། ད་དེ་དེ་གི་གཉེན་པོ་དེ་དུས་མཉམ་དུ་དེ་གི་བྱེད་པའི་སྤང་བྱ་དེ་མེད། ན་དེ་ག་ལ་མ་རེད། སྤང་བྱ་དེ་ཁོ་རྒྱུན་ཆད་སོང་ཡིན་ན་ཡང་སྤང་བྱ་དེ་སྤོང་བའི་སྤོང་བ་དེ་ཐོབ་པའི་ངེས་པ་ཡོད་མ་རེད། ད་ཅི་སོང་ད་དེ་ཤོད་པ། སྤང་བྱ་དེ་ཨ་དེ་རེད་གོ། ཁྱེད་ཀྱི་དེ་སོང་ཡང་མ་ད་ཆ་ཆ་དེ་རེད་གོ། སྤོང་བ་ཟེར་དེ། སྤོང་བ་ཟེར་དེ་ཆོས་ཐམས་ཅད་ཀྱི་ཚིག་ཚིག་དེ་ཉིད་མ་ད་ཆ་ཆ་དེ་རེད། ཡོད། དེ་དེ་ཆ་ཆ་དེ་མ་གཏོགས་སྤོང་བ་དེ་མ་གཏོགས་ཆོས་ཆོས་མ་ཡོད་འགྲོ་མ་རེད། ཨོ་ཡ་ཨོ་ཡ། ད་གང་ཟག་དེ་གི་སྤང་བྱ་དེ་བྲལ་ཚར་ནས་སྤང་བྱ་དེ་བྲལ་ཆ་ཆ་ཐོབ་རྒྱུ་ཆ་དེ་རེད། ཆ་མ་ཆ་ད་ཆ་ཐོབ་དེ་ཡོད་མ་ཆ། ཨོ་ད་ཆ་མ་ཟེར། སྤང་བྱ་དེ་བྲལ་ཚར་ནས་ཆ་ཆ་མ་ཐོབ་པ་དེ་འདྲ་ཅིག་རེད། ད་ངས་ཁྱོད་ལ་དཔེ་ཅིག་བཞག་གི་ད། ང་ཚོ་ཐད་ཀར་ལས་འགྲོ་གི་མི་མི་ཤོག་གི་དཔེ་འཇོག་མ་དགོས། དཔེ་བཞག་གི་ཁྱོད་དཔེ་མ་བཞག་ཁྱོད་དཔེ་བཞག་ཐད་ཀར་ལས་འགྲོ་གི་དེ་རེད། དཔེ་བཞག་གི་ཁྱོད་ཉམས། གོ་བ་མ་ཆོད་རེད་ཟེར་ན་དཔེ་བཞག་གི་རེད་ཟེར་མ་ཐད་ཀར་ལས་འགྲོ་གི་འདུག་ངས་མ་རེད། སྤང་བྱ་དེ་བྲལ་སོང་ན་བྲལ་ཐོབ་མ་ཐོབ་པ་དེ་འདྲ་ཞིག་རེད། ཡོད། ཡོད་རེད་བ། ད་དེ་བྲལ་ཐོབ་ཐོབ་པ་ལ་ཆ་ཤས་ཅིག་ཚོགས། རྣམ་གྲོལ་ལམ་ཐོབ་མེད། ད་དེ་བྲལ་བྱ་རེད། འོ་ཡ། དེ་ག་རེ་དཔེར་ཟེར་དེ་ཡིན་ད། ད་ངས་དང་པོ་ང་ད་ལྟ་ངས་ཡག་པོ་བཤད་རེད། དོ་ཅི་མི་ཤེས། འདི་དཔེར་ན་རྒྱུ་དེ་བར་ཆད་མེད་ལམ་པ་དེའི་རྒྱུད་ལ། སྒྲིབ་པ་གཉིས་ཀ་ཡོད་ཟེར་མེད་ཟེར་གྱི་རེད། སྒྲིབ་པ་གཉིས་ཀ་མེད་ཟེར། ཡོད་ཟེར། ད་ཅི་ཡོད་ཅིག་ལས་ཆོག་ད། ས་དང་པོ་གི་གནས་སྐབས་སུ་ཉན་རང་དེ་སྤོང་ལྡོག་རྫོགས་སོང་ དེ་ཡང་ད་དངོས་གནས་དྲང་གནས་བྱེ་བྲག་སྨྲ་བའི་བཞི་པོ་དེ་ལ་ངས་དེ་ལ་ཉོན་མོངས་དེ་དང་སྡུག་བསྔལ་ལ་ཤེས་བཞིན་གྱི་བཟོད་པ་དེ་ལ་བཟོད་པ་ཕྲ་རགས་གཉིས་བཤད་ཀྱི་འདུག་ཟེར། ངས་དེ་རྒྱ་གཞུང་འདི་རྒྱ་གཞུང་གི་ལུང་དང་ངས་བསྒྲུབ་རྒྱུ་ཡོད། དེ་བཟོད་པ་རགས་པ་དེ་བཤད་ཡོང་དུས་དེ་སྡུག་བསྔལ་ཤེས་བཟོད་དེ་ལ་བཤད་ཀྱི་འདུག་བཟོད་པ་ཕྲ་མོ་དེ་བཤད་ཡོང་དུས་དེ་ས་བརྒྱད་པ་གི་བར་ཆད་མེད་ལམ་ལ་བཤད་སྟངས་གཅིག་ས་བདུན་པ་གི་བར་ཆད་མེད་ལམ་ལ་བཤད་སྟངས་གཅིག་མི་འདུག་མི་འདྲ་བ་འདུག་ཟེར། ངས་དེ་ལ་རྒྱ་གཞུང་ཁ་གསལ་ངོ་གསལ་བྱས་ཐུབ་ཀྱི་འགྲེལ་བཤད་ཟིན་ཡོད། སྡུག་བསྔལ་གྱི་བཟོད་པ་ཕྲ་རགས་གཉིས་ཡོད་པ་དེ་ཤེས་བྱེད་ཀྱི་གཞུང་ག་རེ་ཡོད། དེ་ལ་བཤད་སྟངས་ནི་མ་འགྲིག་འདུག་དེ་ལ་དྲངས་ཡོད། ལགས་སོ། དྲི་བ་རིམ་པ་གཉིས་འདུག་རེད་བ་ལ། དྲི་བ་རིམ་པ་གཉིས་དེ་ག་རེ་ཡིན་ཟེར་ན། ད་ཡིན་ཞིག་དྲི་བ་རིམ་པ་གཉིས། དྲི་བ་གཉིས་དེ་ག་རེ་ཡིན་ཟེར་ན། གཅིག་ན་ས་བཅུ་པའི་རྒན་པ་དང་གཅིག་ང་རྒན་པ་དེ་ལ་འདུག་རྒན་པ་དང་གཅིག་ཡ། ལགས་སོ་ལགས། ད་ཁྱེད་ལ་དྲི་བ་གཉིས་ཡོད་རེད། ང་ཚོ་དགྲ་བཅོམ་པའི་ཉོན་མོངས་སྤོང་དགོས་དུས། དེ་ཕྱིར་དུ་ཉོན་མོངས་པ་དང་དེ་ལ་ང་ཚོ་བག་མ་ཉལ་བའི་ཉོན་མོངས་ཅི་ཞིག་དང་། དེ་ཁོ་ན་ཅི་ཞིག་གི་ཉོན་མོངས་གཉིས་ཡོད། དེ་དགྲ་བཅོམ་པའི་ཁོ་ན་ཅི་ཞིག་གི་ཉོན་མོངས་སྤོང་དགོས་དུས། བག་མ་ཉལ་བའི་ཉོན་མོངས་སྤོང་དགོས་དུས། ས་ཐོབ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཆོས་ཅན། ད་ཁོ་ན་ཅི་ཞིག་གི་ཉོན་མོངས་སྤོང་དགོས་དུས། བག་མ་ཉལ་བའི་ཉོན་མོངས་སྤོང་དགོས་དུས། དེ་ལྟ་ཡིན་དུས་སྤང་བྱ་མེད་པའི་ཚེ་རབས་མེད་པའི་རྒྱུ་མཚན་གྱིས། དེ་ནི་ཡིད་ཀྱང་སྤོང་བ་ཚོགས་དགོས། སྤོང་བ་ཚོགས་པ་ཡིན་ན་དེའི་ལུགས་ཀྱི་སྤོང་བ་ཚོགས་པའི་གྲས་རེད་ཟེར་བ་དེ་ཚོ་ལ་ངོས་ཤེས་ཀྱི་འདུག་ཟེར་བ་ཡིན་ན། དེ་ལ་ལན་འདྲ་ཡིན་ཟེར་གྱི་ཅི་ཡིན་ན་དེ་དག་གི་གོ་ཅི་ཡོད་དང་དེ་དག་ཅི་ཤེས་ཀྱི་ཇི་ལྟར་ཅི་ཡོད་ཅི་ཡོད་ན་དྲི་བ་མེད། དེ་ནི་ཡིད་ཀྱང་རིགས་ཡོད། ང་ཚོ་རིགས་ཟེར་གྱི་ཅི་ཟེར་ཆོས་ཅན་ཟེར་བ་ཚོ་ཡིན་ན་དེ་ཚོ་ནི་ཇི་ལྟར་ཅི་ཡོད་ཅི་ཡོད་ན་ཁ་ནས་ཀྱི་གོ་ས་དེ་གི་རིགས་ཡོད། དང་པོ། རིགས་ཡོད་ཟེར་གྱི་ཡོད། དྲི་བཅས་ཆོས་ཅན་གྱི་དྲི་མ་དང་བཅས་པ་དྲི་མ་ཡོད་ཅེས་ཞུས་ཟིན། ད་དེ་རེད། འོ་དེ་ན་ཡང་དེ་མི་མ་ཡིན་དེ་རེད། དེ་མ་ཟད་ཟེར་ནས་ཆེན་པོ་ལོག་པའི་ཅིག་ཟེར་དགོས་མ་རེད། བག་ཉལ་གྱི་ཉོན་མོངས་ཅི་ཡོད། མངོན་གྱུར་གྱི་ཉོན་མོངས་ཅི་ཡོད། བག་ཉལ་གྱི་ཉོན་མོངས་ཟེར་བ་དེ་ཡོན་ཏན་ལ་ཡོད་པའི་བག་ཉལ་གྱི་ཉོན་མོངས་ཟེར་བ་དེ་ཤེས་བྱ་ལ་ཉོན་མོངས་ཅི་ཡོད། ཤེས་བྱ་ལ་ཡོད་པ་ད་དེ་རེད། བག་ཉལ་གྱི་ཉོན་མོངས་དེ་རྩ་བའི་ཆེ་ཤོས་ཤིག་ཡིན་ས་རེད་དེ། དེ་ནི་ཡོད་པ་ཆོག་པ་དང་གོ་དགོས་པ་རེད། མ་མ་མ་མ། ད་འདི་རེད། འདི་འདི། ཁོ་ན་ཆོས་ཀྱི་ཉོན་མོངས་དེ་ས་དང་པོ་ཚད་རེད་ཟེར། ཁོ་ཆོས་ཀྱི་ཉོན་མོངས། ཁོ་ཆོས་ཀྱི་ཉོན་མོངས་དེ་ཁོ་ཟེར་ན་ཁོ་ཆོས་ཀྱི་ཉོན་མོངས་ན་ཡང་ན་ཁོ་ཆོས་ཀྱི་ཡེ་ཤེས་དང་པོ་དེ་ལ་ཡོད་ཡོད་རང་རྒྱུད་ཕྱི་མ་ཞེས་པ་ཟེར་བ་ཡང་རང་རྒྱུད་ཕྱི་མ་ཞེས་པ་དེ་ལ་ཡང་ད་ལྟ་རང་གི་དེ་ཕལ་ཆེར་མ་འོངས་ཟེར་བ་འདྲ། ས་གཉིས་པའི་བར་ཆད་མེད་ལམ་ཐོག་མ་སྐྱེས་པ་དུས་མཉམ་རེད། དེ་དུས་དེ་ཡོངས་སྦྱོང་རྫོགས་པ་དང་ཡོངས་སྤང་བྱའི་སྤོང་བ་ཡོངས་སྦྱོང་རྫོགས་པ་དང་དེའི་སྐབས་ཀྱི་སྤོང་བ་མེད་པ་དང་དུས་མཉམ་རེད་ཟེར་ན་ཅིག་ད། སྤོང་བ་ཡོངས་སྦྱོང་རྫོགས་ཚར་ཏེ་དེའི་སྔ་རོལ་དུ་ག་རེ་ཟེར་ན་དེ་སྤང་བྱའི་གཉེན་པོ་བར་ཆད་མེད་ལམ་སྐྱེ་དགོས་ཀྱི་རེད། སྤང་དགོས་ཀྱི་རེད། སྤོང་བ་ཡོངས་སྦྱོང་དེ་དེའི་གནས་སྐབས་ཀྱི་སྤོང་བ་ཡོངས་སྦྱོང་དེ་རྫོགས་ཚར་ཏེ་དེའི་གནས་སྐབས་ཀྱི་སྤོང་བ་དེ་རྫོགས་དགོས་ཀྱི་རེད། འོ་ན་རྒྱུན་མཐའི་བར་ཆད་མེད་ལམ་སྐྱེས་ནས། འོ་ན་ས་བཅུ་པ་དེ་ཉིད་སངས་རྒྱས་ཀྱི་ས་ལ་འཕོ་བ་ན། ས་བཅུ་པའི་གནས་སྐབས་ཀྱི་སྤང་བྱ་ཡོངས་སུ་རྫོགས་པ་ནང་བཞིན་རེད་ཟེར། བཤད་ཚུལ་མི་འདྲ་བ་གཉིས་འདུག་ད་དེ་གཉིས་ཀྱི་གང་འདྲ་ས་རེད་ཟེར། ཡིན་ན་དྲི་བ་ཞུ་རྒྱུ་གཅིག་ད། ད་ལྟ་རྒན་གྱིས་ག་རེ་ཟེར་ན། རྒན་གྱིས་དྲི་བ་བྱུང་འདུག་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བཟོད་པའོ་ཟེར་དྲི་བ་ཉི་ལམ་གྱི་ཚིག་དེ། ད་ས་བདུན་པའི་བཟོད་པ་རེད་ཟེར་ན་རྒན་གྱིས་གསུངས་སོང་ཨ། ཡིན་ན་ཡང་ཉི་ལམ་གྱི་ཚིག་དེ་གང་གི་སྐབས་དེ་གི་ཚིག་འགྲེལ་རེད་ཟེར་ན། བདེ་དང་ལྡན་ལ་བཟོད་པ་དང་། ཞི་བའི་སྐད་ཅིག་རྣམས་ཀྱི་ཡིན། ལམ་ཤེས་ཉིད་ལ་མཐོང་ཡིན་ལ། ཕན་ཡོན་ཆེད་དུ་བཤད་དོ་ཟེར་བ། ག་རེ་ཟེར་ན། ད་ངས་ད་ཚིག་ནོར་གོ་ག་རེ། སྐབས་གསུམ་པའི་མཐོང་ལམ་ཐོབ་བྱེད་ཀྱི། མཐོང་ལམ་ཐོབ་བྱེད་ཀྱི་རྩ་བ་ཅིག་ཡོད་རེད་བ། མངོན་རྟོགས་རྒྱན། དེའི་སྐབས་ཀྱི་ཚིག་འགྲེལ་འདྲ་བ། མཐོང་ལམ་ཐོབ། མཐོང་ལམ་སྐབས་སུ་ཤེས་བཟོད་སྐད་ཅིག་མ་16་མདོ་བརྩམས་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་དུ། མདོ་བརྩམས་པ་དེ་ཉིད་ཚིག་འགྲེལ་བྱེད་ཀྱི་ཚིག་འགྲེལ་གྱི་གཞུང་། ད་གི་ཉི་ལམ་གྱི་ཚིག་དེ་དེའི་ཚིག་འགྲེལ་གྱི་གཞུང་རེད་མ་གཏོགས་ས་བདུན་པ་བཤད་ཡག་གི་ཚིག་འགྲེལ་གྱི་གཞུང་ཅིག་མ་རེད་བ། དེའི་དུས་ས་ག་རེ་ཟེར་ན། མཐོང་ལམ་གྱི། མཐོང་ལམ་ཐོབ་བྱེད་ཀྱི་མངོན་རྟོགས་རྒྱན་གྱི་ཚིག་འགྲེལ་གྱི་སྐབས་སུ། དེ་ལ་བཟོད་པ་དང་རང་བཞིན་གྱི་བཟོད་པ་ཟེར་ཏེ། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བཟོད་པའོ་ཟེར་ན། གང་ལྟར་དོན་དག་ཉི་ལམ་གྱི་ཚིག་འདི་ནས་ཡོང་བ་རེད་བ། དེ་ཡིན་ན་ད་ས་བདུན་པ་ག་འདྲ་ཅིག་ལ་སྦྱར་གི་རེད་ཟེར་ན་དེ་ན་དྲི་བ་གཉིས་ཞུ། ལགས་སོ་ལགས་སོ། སྔོན་མ་དང་པོ་ཡོངས་གཞུང་གི་བཤད་ཡོད་དེ། སྤྱིར་བཏང་ཡོངས་གཞུང་གི་དེ་ལ་རྒན་གྱི་གསུང་སྟངས་རྣམ་པ་གཉིས་གསུང་སྟངས་དེ་དེ་རྒན་གྱི་གསུང་སྟངས་དེ་ལ་ངའི་ཀླད་པ་ནི་ཆ་ཚང་དེ་འདྲ་གི་མི་འདུག་ག་ཡོངས་གཞུང་ཟེར་དུས་དེ་ཁོ་ཡོངས་སུ་གཞུང་དུས་དེ་སྒྲིབ་པ་ཡོངས་སུ་གཞུང་། ད་ལྟའི་བསོད་ནམས་ཚོགས་ཀྱི་གཞུང་སྟངས་ཤིག་དང་ཡེ་ཤེས་ཀྱི་ཚོགས་ཀྱི་གཞུང་སྟངས་གཉིས། བསོད་ནམས་ཀྱི་ཚོགས་ཀྱི་གཞུང་སྟངས་དེ་རྗེས་ཐོབ་ཀྱི་ཡོངས་གཞུང་ཟེར་སྟངས་དེ། ཡེ་ཤེས་ཀྱི་ཚོགས་ཀྱི་གཞུང་སྟངས་དེ་མཉམ་གཞག་གི་བར་ལ་ཟེར་སྒྲིབ་པ་སྤོང་སྟངས་དེ་གཉིས་རེད་དྲན་དགོས་དེ་རེད། དེ་ནས་དེ་རྗེས་མ་དེ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བཟོད་པའོ་ཞེས་པ་དེ་ས་བདུན་པའི་བར་ཆད་མེད་ལམ་ལ་གོ་གི་རེད་ཟེར་ཏེ་གོ་གི་གནད་གང་རེད་ཟེར་སོང་། ད་ལྟ་སྔོན་མ་ཞུས་པ་ལྟར་དེ་རེད། དེ་ལ་དམིགས་བསལ་ཞུ་ཡག་མི་འདུག་ས་བཅད་པ་ལ་དྲི་མ་དེ་ལ་རྩ་ཆེན་ལས་ལ་ཤེས་ཀྱི་ཅི་ཟེར་དེ་ས་བདུན་པའི་བར་ཆད་མེད་ལམ་ལ་མ་རེད་བཞག་གི་རེད་ཟེར་ཏེ་དེ་གོ་བ་དེ་རེད། དེ་མ་གཏོགས་ཅི་མི་འདུག་ལགས་སོ་ལགས་སོ། རེད་རེད། ད་ང་ཡང་རེད་ལ། ད་ང་ཡང་རེད་ལ། རེད་རེད། ང་ཡིན་གོ་ང་ཡིན་ནོ། ང་ཡིན་གོ་ང་ཡིན། ཅི་རེད་རེད། ད་ལྟ་ངས་ཤོད་ད་དེ་རེད་ད། རེད་རེད་རེད། ད་ཁྱོད་ཡིན། ད་ཁྱོད་ཡིན། ཡིན་ན་ད་ཚིག་ད་མཐོང་ལམ་དུ་མཐོང་ལམ་ཐོབ་བྱེད་ཀྱི་རྩ་བའི་ཚིག་རེད་རེད་བ། ང་ཡིན་གོ་བ་ག་འདྲ་ཅིག་ལ་འགྲོ་གི་རེད། ངས་ཤོད་དེ་དེ་ཐོག་ཁ་དེ་སེམས་མ་ཚོམ་གི། ལགས་སོ། ཡིན་ན་ད་ཚིག་འདི་སྐབས་གསུམ་པའི་མངོན་རྟོགས་རྒྱན་དུ་མཐོང་ལམ་མདོར་བསྟན་གྱི་ཚིག་ཅིག་ཡོད་རེད་བ། དེ་དང་དེ་ལ་ཚོགས་པ་དང་ཞི་བའི་སྐད་ཅིག་རྣམ་དབྱེ་ལམ་ཤེས་ཉིད་ལ་ཐོབ་པའི་ཕན་ཡོན་ཆེད་དུ་བཤད་དོ་ཟེར་གྱི་ཡོད། དེ་མདོར་བསྟན་གྱི་ཚིག་འགྲེལ་དེ་ག་རེ་ཟེར་ན་རེད་བ་ཟེར། ད་མ་རེད། ད་དོགས་པ་འདི་རེད་ཡ། དེ་ཚོ་ཡིན་ན་མ་མ་མ་ཤེས་ཚོད་སྐད་ཅིག་མ་མ་མ་འགལ་འགལ་འགལ། ད་དོགས་པ་ཚིག་འགྲེལ་དེ་ས་དེ་མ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 ་ད་ཆད་ཡོད། འདི་ཉན་རང་ལ་དེ་ཚོ་གི་འདུག་ད་མང་ཆེ་བ་དེ་ཚོ་གི་སྤངས་རྟོགས་ས་དང་པོ་ནས་རྫོགས་པ་རེད་ཟེར། བྱང་ཆུབ་སེམས་དཔའི་བཟོད་པ་ཞེས་པའི་རྒྱན་ནང་དུ་རྟོགས་པ་ཞེས་པ་མ་ལུས་པར་བསྟན་པར་འགྱུར་ཞིང་དེ་དག་མཁས་པ་ལ་མཐོང་བ་དེ་བཟོད་པ་ཡིན་གྱི་དེ་སྐད་མི་ཞུ་གི། དེ་ཉིན་མོ་ཀུན་ཏུ་འོ་དེ་ནི་མ་རེད་ཁོ། རྟོགས་པའི་ཚད་འདི་ཙམ་མ་ཡིན་ནོ་ཞེས་བྱ་བ་རྣམ་གྲངས་གཞན་ཡིན་ནོ་ཟེར་བ་དེ་ག་རང་གི་ཉིན་མོ་ཁོ་རང་གི་དགོངས་པ་ཁོ་རང་གི་སྒྲ་ཡིན་ཏེ། རྟོགས་པའི་ཚད་འདི་ཙམ་མ་ཡིན་ནོ་རྣམ་གྲངས་གཞན་ཡིན་ནོ་ཟེར་བ་དེ་ག་རང་གི་སྤངས་རྟོགས་ས་དང་པོ་ལ་རྫོགས་པ་མ་ཡིན་པ་དང་། དོན་གྲུབ་དགེ་བ་ལ་ཟེར་ཡང་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བཟོད་པ་ཟེར་བ་དེ་སྡུག་བསྔལ་ཆོས་བཟོད་གཅིག་པུ་ལ་གོ་བ་མ་ཡིན་པར་ད་ཁོ་རང་ཁོ་རང་དགོངས་པ་བཀྲལ་ཡོད་འདུག་དེ་ཚོ་དྲན་གྱི་ཡོད་ད་དེ་རེད། རེད་ལ། ད་ཁྱེད་ཀྱི་གཙོ་བོ་འདི་ཤེས་སོང་ནང་ནས་རེད་བ། སྤངས་རྟོགས་རྫོགས་པའི་ས་མཚམས་དེ་ས་བདུན་པའི་སྐབས་ནས་རྫོགས་རེད་ཟེར་དམ་བཅའ་བྱེད་ཀྱི་རེད་བ་ལ། དེ་ནས་ས་ནས་ས་རུ་འཕོ་ཚུལ་དེ། དེ་ནས་བར་ཆད་མེད་ལམ་ནས་ཡང་རྣམ་གྲོལ་ལམ་འཕོ་ཚུལ་དེ་མ་ཡིན། ཁྱད་པར་གྱི་ནང་ནས་ཡང་གོང་ས་ལ་འཕོ་ཚུལ་ད་དེ་ཡིན་ཟེར་ནས་ད་ཤེས་བྱ་གཉིས་འདྲ་བ་ད་འདི་འདྲ་སོང་དོ། དེ་ཡིན་དུས་འདི་ས་བདུན་པ་ནས་བརྒྱད་པ་ལ་ཡང་འཕོ་ཚུལ་དེ་ཡང་ས་བདུན་པའི་ཁྱད་པར་གྱི་ནང་ནས་བརྒྱད་པ་ལ་ཡང་འཕོ་ཚུལ་དེ་རེད་བ། དེ་ར། ཡིན་དུས་དེ་ས་བདུན་པའི་གི་བར་ཆད་མེད་ལམ་དེ་ཉོན་སྒྲིབ་ཟད་པར་སྤོང་བ་ཟེར་བའི་གི་གཉེན་པོ་བར་ཆད་མེད་ལམ་གཅིག་ཡོད་རེད་བ། དེ་ག་རེ་རེད་ཟེར་དུས་ས་བརྒྱད་པ་ལ་ཡང་ཚང་ཟེར་ཟེར་གྱི་དེ་ནས་ལམ་དེ་མ་རེད་ཨ། དེ་མ་ཡིན་རེད་འདྲ་ར། ཡིན་དུས་དེ་ལ་དངོས་སུ་ཚང་ཟེར་ཟེར་གྱི་ཁྱད་པར་གྱི་ལམ་དེ་ས་བདུན་པ་རེད་ཚོ། རེད། ས་བདུན་པ་རེད་ཚོ། ས་བརྒྱད་པ་རེད། ས་བདུན་པ་རེད། འོ་རེད་ལ། ཡིན་དུས་དེ་ད་ལྟ་བར་ཆད་མེད་ལམ་གྱི་ངོ་བོར་གྱུར་པའི་ཡེ་ཤེས་དེའི་གནས་སྐབས་སུ་སྤྱིར་བཏང་གི་ཉོན་སྒྲིབ་ཨེ་ཡོད་ཟེར་བ་མེད། ཡིན་ན་ཡང་དེ་ཉོན་སྒྲིབ་སྤོང་གི་ཚར་བ་མ་རེད། དེ་ག་རེ་རེད་ཟེར་ཡོང་དུས་གཉེན་པོ་དང་གཡོས་བྲལ་བ་རེད། གཡོས་བྲལ་ཚུལ་དེ་སྣང་བ་དང་མུན་པ་ལྟར་ཡིན་པ་ལས་ལྷན་སྐྱེས་ཀྱི་ཁོ་རང་ད་སྟོང་ཉིད་ཟེར་ཚུལ་མ་རེད་ཟེར། དེ་ཤེས་བྱ་རྒྱག་སོང་ཨ། དེ་ཤེས་བྱ་རྒྱག་དྲན་ཅིག་ཨོ་ཡ་ཨོ་ཡ། དེ་ཤེས་བྱ་རྒྱག་འོང་དུས་དེ་བར་ཆད་མེད་ལམ་དེའི་མཇུག་ཐོགས་སུ་ཁྱད་པར་གྱི་ལམ་གྲོལ་བ་དང་རྣམ་གྲོལ་གྱི་ལམ་གྲོལ་བ་གཉིས་དུས་གཅིག་པ་རེད་ལ། མ་རེད། དེའི་གནས་སྐབས་སུ་རྣམ་གྲོལ་གྱི་ལམ་མི་གྲོལ་བ། རྣམ་གྲོལ་གྱི་ལམ་དེ་འདྲེས་མི་ཐུབ་པའི་གནད་གང་དུ་ཐུག་ཡོད་ཟེར་ན། སྤང་བྱ་དེ་ཚོ་བར་ཆད་མེད་ལམ་མ་སོང་རེད་བ། དེ་རེད། འདི་ད་ལྟའི་མངོན་པ་ཀུན་བཏུས་རེད། རང་ལུགས་ཀུན་མཁྱེན་ཆེན་པོ་དེ་གིས་གསུངས་ཡོང་དུས། སུན་འབྱིན་པའི་གཉེན་པོ། སྤོང་བའི་གཉེན་པོ། རྣམ་པར་གྲོལ་བའི་གཉེན་པོ། དག་ཟིན་གྱི་གཉེན་པོ། འདི་ད་ངས་གནད་འགག་ཤེས་ད་ཆོས་ཡོད་གི་རེད། ངེད་གཉིས་ཉན་ཤེས་ཀྱི་རེད་ཟེར་གི་ར། ངེད་གཉིས་འགྲོ་ཐུབ་ཡོད་ར་ར། ད་དག་ཟིན་གཉེན་པོ་ཟེར་རྣམ་པ་ཡེ་ཤེས་ཡོད་གི་འདུག་དེ་བཤད་ཡོང་དུས། སུན་འབྱིན་པའི་གཉེན་པོ་ཟེར་བ་དེ་བདག་མེད་རྟོགས་པའི་ཤེས་རབ། བདེན་མེད་རྟོགས་པའི་ཤེས་རབ་དེ་ག་ཚང་ལ་གོ་ཆོག་གི་རེད་བ། དེ་རེད། སྤོང་བའི་གཉེན་པོ་ཟེར་བ་དེ་སྦྱོར་ལམ་མཉམ་གཞག་ཡེ་ཤེས་ལྟ་བུ་དང་མཐོང་ལམ་བར་ཆད་མེད་ལམ་ལྟ་བུ། བར་ཆད་མེད་ལམ་དེ་ལ་གོ་ཆོག་ད་འདི་ད་གནས་པ་མེད་མེད་མེད། ངས་ཅི་ད་ད་དུ་ཡ། ས་བདུན་པའི་ཡེ་ཤེས། ད་འདི་ད་ས་འདི་འདི་ག་ར་ལ་དྲི་བ་དང་ཁ་ས་གུ་ནས་ཡ་ཅི་དྲི། ད་ད་འདི་འགྲོ་ཐུབ་ཡོད་རེད། ད་ད་ཡིན་ད་ཟེར་བ་གཉེན་པོ་བར་ཆད་མེད་ལམ་གྱི་ཡོད་རེད་བ། ཡོད་རེད་ཨ། དེའི་གི་མཇུག་ཐོགས་དེ་རང་ལ་ཉོན་སྒྲིབ་ཟད་པ་སྤངས་རྣམ་གྲོལ་ལ་འདྲེས་མ་ཐུབ་གནད་འགག་ག་རེ་རེད། ད་རྩ་དང་ཐོག་ན་ཐོག་ནོ། ད་ཅི་རྩ་དོན་ཚུལ་ཚན་དེ་ངས་རྩ་དོན་མ་རེད་ཟེར་དེ་ངས་ལན་ཁྱེར་རེད་བ། ད་ལྟ་དག་ཟིན་གཉེན་པོ་ཟེར་བ་དེ་རེད། དེ་ཀུན་མཁྱེན་ཆེན་པོ་གི་ཕར་གསུངས་ཡོང་དུས། སྤོང་བའི་གཉེན་པོ་ཟེར་བ་དེ་བར་ཆད་མེད་ལམ་ལ་སྦྱར་གི་རེད། རྣམ་པར་གྲོལ་བའི་གཉེན་པོ་ཟེར་བ་དེ་རྣམ་གྲོལ་ལམ་ལ་སྦྱར་གི་རེད། དག་ཟིན་གཉེན་པོ་ཟེར་བ་དེ་ད་འདུག་ད་འདུག་ད་འདུག་ ཕར་ཕྱིན་གཉེན་པོ་ཟེར་བ་དེ་ཁྱད་པར་གྱི་ལམ་ལ་སྦྱར། ཁྱད་པར་གྱི་ལམ་ལ་སྦྱར་ཡོང་དུས་ཁྱད་པར་གྱི་ལམ་ཟེར་བ་དེ་གང་རེད་ཟེར་ན། དེའི་གོང་མའི་ལམ་རྫོགས་པར་བྱེད་པ་དེ་ཟེར་ཏེ། ད་གང་ཡིན་ཀྱང་ལམ་དེ་རེད་བ། ད་ཉོན་སྒྲིབ་ཟད་པ་དང་གཉེན་པོ་བར་ཆད་མེད་ལམ་དེའི་མཇུག་ཐོགས་སུ་དྲངས་བཞག་པའི་ཡེ་ཤེས་ཤིག་རེད། ད་འདུག་ད་འདུག་ད་འདུག་ཡིན་གྱི་རེད་བ། ད་ཁྱེད་མ་སོན་ལོ། ངས་མ་འདི་མ་ཟེར་གྱི་ཅི་ལོ་པ་ལོ་རྒྱུས་སེམས་འདུག་ཨེ་ཅག་དུ་བ་མི་རེད་བ་ཡོད་པ་རེད། ད་འདུག་ན་ང་ཡིན། ཨོ་ཡ། ཕར་ཕྱིན་གཉེན་པོ་ཟེར་བ་དེ་ཁྱད་པར་གྱི་ལམ། ཁྱད་པར་གྱི་ལམ་ཟེར་བ་དེ་དེའི་གོང་དུ་བགྲོད་པར་བྱེད་པའི་ལམ་ཟེར་བ་རེད། དེ་སོང་ཡོང་དུས། ད་ག་རེ་ཡོང་གི་ཟེར་ན། དང་པོ་བར་ཆད་མེད་ལམ་གྱིས། བར་ཆད་མེད་ལམ་གྱིས་རྣམ་གྲོལ་ལམ་དྲངས། རྣམ་གྲོལ་ལམ་ནས་རྗེས་ཐོབ་ལ་ལམ་ཚུར་ཐོབ། རྗེས་ཐོབ་ལ་ཐོབ་ནས་རྗེས་ཐོབ་ཀྱི་ཁོ་རང་གི་བསོད་ནམས་ཀྱི་ཚོགས་གོང་བསགས་མཁན་དེ་བསགས་ནས་ས་གོང་དུ་བགྲོད་པར་བྱེད་པར་བསམ་ནས་ཡང་དེ་ལ་ཡང་ཁོ་རང་གི་ཇི་སྙེད་ཀྱི་ཐོག་ནས་ཕར་སྤྲོས་བྲལ་གྱི་ཐོག་ནས་ཕར་མཉམ་པར་བཞག་ནས་དེ་ན་དེ་ལ་ཁྱད་པར་གྱི་ལམ་ཟེར། ད་གོ་རིམ་ས་ཏག་ཏག་སླེབས་དགོས་རེད། གོ་རིམ་ས་ཏག་ཏག་སླེབས་ཡོང་དུས་རང་ལུགས་ལ། ངེས་པར་དུ་ས་ནས་ས་ཐོབ་པ་དེ་བར་ཆད་མེད་ལམ་ནས་རྣམ་གྲོལ་ལམ་དུ་འགྲོ་བ་མ་ཡིན་པ་དེ་དེ་གོ་དགོས་རེད། ད་ན་ཡ། ད་ན་ཡ་ལ་ད་ག་རེ་ཡིན་ཟེར་ན། དྲི་བ་རིམ་པ་གཉིས་ཐོག་རེད་བ་ལ། གཅིག་ན་ག་རེ་ཡིན་ཟེར་ན། ད་ཁོ་ཡིན། བར་ཆད་མེད་ལམ་དཔེར་ན་ས་བཅུ་རྒྱུན་མཐའ་ཡེ་ཤེས་ཀྱི་སྐབས་སུ། ད་ག་རེ་ཡིན་ཟེར་ན་དེ་རང་གི་ངོ་སྐལ་གྱི་ཤེས་བྱའི་སྒྲིབ་པ་དེ། ཨ་ནི་མེད་ཚར་བ་རེད་ཟེར་གྱི་འདུག་ར་ལ། རང་ངོ་སྐལ་གྱི་སྒྲིབ་པ་དེ་མེད་ཚར་བ་རེད་ཟེར་གྱི་འདུག་ར་ལ། དེ་ཡིན་དུས། ངོ་སྐལ་གྱི་སྒྲིབ་པ་ཟེར་ན་མ་རེད། དེ་ཁེ་པོ་ག་ལ་སོན་འདུག་ས་བདུན་པའི་བར་ཆད་མེད་ལམ་པ་དེའི་རྒྱུད་ལ་སྒྲིབ་པ་ཡོད་མེད་གང་ཟག་ཁོ་རང་གི་རྒྱུད་ལ་བཞག་བཞག་སོང་རེད་ད། མ་རེད། ངོ་སྐལ་གྱི་སྒྲིབ་པ་ཅིག་ག་ཁོ་རང་འོས་ཆོག་གི་རེད་ད། ད་དེ་དང་ས་བཅུ་རྒྱུན་མཐའ་ཡེ་ཤེས་རྒྱུད་ལ་ལྡན་པའི་གང་ཟག་རྒྱུད་ལ་ཤེས་བྱའི་སྒྲིབ་པ་མེད་ན་ཟེར་བ་ལ། ཨ་ནི་ཤེས་བྱའི་སྒྲིབ་པ་ལས་གྲོལ་བའི་གྲོལ་བ་དེ་ཡང་ཐོབ་ན། ཤེས་བྱའི་སྒྲིབ་པ་ལས་གྲོལ་བའི་གྲོལ་བ་ཟེར་ན་གྲོལ་བ་རེད། ཨ་ནི་འགོག་བདེན་ཟེར་ན་ཡིན། ག་རེ་ཡིན་ནའང་དེ་སྒྲིབ་པ་དེ་མེད་སོང་བ་མེད་ཆ་རང་ལ་འགོག་པ་ཟེར་ཡག་ཅིག་མ་གཏོགས་པ་རྗེས་ལ་མེད་ཆ་དེ་ཕར་བཞག་འདུག་ནས་ད་དེའི་སོ་སོ་ད་རུང་ཨ་ནི་འགོག་བདེན་ཟེར་ཡག་ཅིག་ཚུར་ཐུག་ཅིག་གི་ལྷག་པོ་ཅིག་ཁ་ཁ་ལ་བཞག་གི་མི་འདུག་ཟེར། འདི་ལ་དྲི་བ་གཅིག་ཡིན་རེད་བ། གཉིས་པ་དེ་ག་རེ་ཡིན་ཟེར་ན་ཁྱེད་ཀྱི་ས་བདུན་པའི་སྐབས་སུ་ཉོན་མོངས་པའི་སྒྲིབ་པ་དེ་ཨ་ནི་སྤངས་རྟོགས་རྫོགས་རེད་ཟེར་བ་དེ་ཡིན་ན་ཁྱེད་ད་ལྟ་བསམ་བློ་གཏོང་ཡ་ན་དག་པ་ས་གསུམ་ཟེར་ལབ་པ་རེད་བ། ད་དག་པ་ས་བཞི་ཟེར་ལབ་དགོས་ཟེར་ཟེར་གང་ཡིན་པ་ད་ས་བདུན་པའི་སྐབས་ནས་ཀྱང་ག་རེ་ཟེར་ན་ཉོན་མོངས་པའི་སྒྲིབ་པ་ལས་གྲོལ་ཚར་གི་ཟེར། ཉོན་མོངས་པའི་སྒྲིབ་པས་དག་ཚར་གི་ཟེར་ཟེར། ད་དེ་དྲི་བ་གཉིས་དེ་ཡིན། ལགས་སོ། ད་སྔོན་མ་དེ་རྒན་ཁོང་རྣམ་པ་ལ་ཞུ་བ་མ་གཏོགས་ལྷག་པོ་ཅིག་ཞུ་བ་མི་འདུག་རེད་བ། གོ་དེ་ཡོད་ཚད་ད་མེད་ཆ་རང་མ་གཏོགས་གོ་དེ་ཁ་ཁ། ད་འདུག་ད་འདུག་ད་ཆོས་སྐད་ཆ་དེ་ཆོས་འདུག་རེད་བ། ད་དེ་རེད། དེ་ངོ་མ་ཅིག་གི་རེད་བ། དེ་ཆེ་མཐོང་དོགས་པ་འདུག་དུས་ཡིན་ན་མཇུག་ཏུ་དོགས་པ་མ་རེད་ཟེར་གི་རེད་བ། དོགས་པ་གང་རེད་ཟེར་ན། ས་བདུན་པའི་མ་རེད། ས་བཅུ་རྒྱུན་མཐའ་བའི་རྒྱུད་ལ་སྒྲིབ་པ་གང་ཡང་མེད་ཟེར་སོང་ན། དེ་ཆོས་ཐམས་ཅད་མངོན་སུམ་དུ་རྟོགས་དགོས་ན་ལབ་ཀྱི་འདུག་སངས་རྒྱས་ཀྱི་རྟོགས་པ་དང་གང་རེད་ཟེར་སོང་ན། ཁོས་ཆོས་ཐམས་ཅད་མངོན་སུམ་དུ་རྟོགས་པ་ལ་གེགས་བྱེད་པའི་ཤེས་སྒྲིབ་ཟེར་བ་ཅིག་རྩ་བ་ཉིད་ནས་མེད་སོང་ན། དེ་ད་ཆོས་ཐམས་ཅད་མངོན་སུམ་དུ་རྟོགས་དགོས་ན་ལབ་ཀྱི་འདུག་དེ་ལྟས་ན་ད་མི་མཛད་ས་ཅིག་རེད། དེ་ད་དེ་བྱས་ན་མ་གི་འགྲིག་གི་མི་འདུག་དེ་ལ་སྔོན་མ་ལས་ཁས་ཁོང་ལ་ལན་ལ་མ་བཏབ་འདུག་དེ་དེ་ལ་རྗེས་མ་དེ་དག་ས་རེད། དག་ས་ཟེར་བ་དེ། ཁྱེད་ཀྱིས་གོ་བ་ལེན་པ་དང་ངས་གོ་བ་ལེན་པ་གཉིས་འདྲ་གི་མི་འདུག་ངས་གོ་བ་ལེན་ཚུལ་ལ་དག་ས་ཟེར་བ་དེ་གང་རེད་ཟེར་སོང་། ས་དེའི་ས་ཡོངས་སུ་རྫོགས་པ་ལ་རང་གི་ངོ་སྐལ་གྱི་སྒྲིབ་པའི་ཉོན་སྒྲིབ་གང་ཡང་སྤང་བྱ་མེད་པའི་རྒྱུ་མཚན་གྱིས་གང་རེད་ཟེར་སོང་ཡིན་ན་དག་ས་ཟེར་སོང་ཡིན། དེ་དེ་ཁྱད་མི་འདུག་ཨ། དྲི་བ་དང་པོ་དེ་གསལ་པོ་རེད་མ་སོང་ལ། དྲི་བ་དང་པོ་དེ་གང་ལན་ཞིག་ཟེར་བ་དེ་ཡིན། དེ་ལ་ལྷག་པོ་ཅི་མེད་ཟེར། ངས་ཁྱོད་ལ་བློ་ཤེས་ཅིག་ཏུ་མ་སྤྲད་ཡོད་པ་དེ་ཡིན། མ་རེད། འགོག་བདེན་ཟེར་ཡ་རེད་བ། འགོག་པ་ཟེར་ཡ་དེ་སྒྲིབ་པ་དེ་མེད་སོང་མེད་ཆ་རང་ལ་བཞག་རྒྱུ་མ་གཏོགས་པ་ཅི་ལ་འགོག་བདེན་ཟེར་ན་ཐུབ་ཡ་མི་འདུག་ཟེར། སྒྲིབ་པ་དེ་མེད་ཚར་དུས་མེད་ཆ་དེ་ཕར་ཚར་བ་རེད་ཟེར། འདི་ལྟར་བགྱིས་པའི་རྣམ་དཀར་དགེ་བ་ཡིས། ཐུབ་བསྟན་ཡུན་རིང་བདག་ལ་སྤེལ་བ་དང་། ཁ་བ་ཅན་གྱི་གནོད་འཚེ་ཀུན་ཞི་ནས། བདེ་སྐྱིད་དཔལ་ལ་རོལ་པའི་རྒྱུར་གྱུར་ཅིག་ཞེ་ཆེན་ཧི་མ་ལ་ཡའི་རིག་གཞུང་བགྲོ་གླེང་ཆོས་ཚོགས་ཆེན་མོའི་སྐབས་34པ་བཏོན་ནས།